སྐད་ཆ་ཁ་རི་ཁ་ཐུག་བཤད་མཁན་དེ་ཚོ་མི་ག་འདྲས་ཅིག་རེད། ཁ་ཤས་ཀྱིས་བལྟས་ན་ལྐུགས་རྟགས་ཚ་པོ་འདུག་ཟེར་རེད། ཁ་ཤས་ཀྱིས་བལྟས་ན་སྐད་ཆ་སྐོར་ཅིག་བཤད་ཤེས་ཀྱི་མི་འདུག་འཇིག་རྟེན་གྱི་འགྲོ་ལུགས་ཡང་ཤེས་ཀྱི་མི་འདུག་ཟེར་རེད། ཡིན་ནའི་དོན་དངོས་ཐོག་རྒྱུན་རིང་པོ་ཤེས་པ་ཡིན་ན། འདི་ལྐུགས་རྟགས་ཚ་པོ་ག་ནས་ཡིན་པ། དེ་ལས་ལྡོག་སྟེ་ཁོང་ཚོའི་བསམ་བློའི་ཆུ་ཚད་མཐོ་པོ་ཞེ་དྲག་ཡོད་རེད། ཁོང་ཚོས་ལས་ཀ་ག་རེ་བྱས་པ་དང་སྐད་ཆ་ག་རེ་བཤད་ནའི་སྦས་གསང་སྤུ་ཙམ་ཡང་མེད་པར་ཁ་རི་ཁ་ཐུག་བཤད་ཡག་དེ་ཡང་བསྐྱར་འགྲེལ་བཤད་རྒྱབ་མི་དགོས་པའི་ཐབས་ཤེས་ཅིག་རེད། ལྷག་བསམ་རྣམ་དག་གི་བྱེད་སྟངས་འདི་ཁོང་ཚོས་རང་ཉིད་ལ་སྙིང་ཁུང་རུས་པའི་གཏིང་ནས་ཚོད་འཛིན་བྱེད་ཐུབ་པའི་འཇོན་ཐང་ཞིག་དང་སྒེར་སེམས་སྤུ་ཙམ་ཡང་མེད་པར་སོ་སོ་གཅིག་པོ་གི་ཁེ་ཕན་ལ་བསམ་བློ་མ་བཏང་བར་རང་ཉིད་ཀྱི་བསམ་ཚུལ་དང་དོན་དངོས་ཀྱི་སྐྱོན་ཆ་ཚང་མ་དང་ལེན་བྱེད་ཐུབ་ཡོད་རེད། རང་སེམས་ཧ་ཅང་སྟོབས་ཤུགས་ཆེ་བས་དོན་ངོ་མ་དང་ལེན་བྱེད་ཐུབ་པ། སེམས་ལ་བསམ་པ་བཤད་ཕོད་པ། ལྷག་བསམ་རྣམ་དག་བྱས་རྗེས་ཀྱི་མཇུག་འབྲས་ཁས་ལེན་ཐུབ་པ། ཁོ་ཚོས་རང་ཉིད་ལ་ག་རེ་དགོས་མེད་དང་ག་རེ་དང་ལེན་བྱེད་ཐུབ་མེད་གསལ་པོ་ཤེས་དགོས་པ་རེད། བྱས་ཙང་རང་ཉིད་ལ་མ་དག་པའི་དངོས་པོ་ག་འདྲས་ཅིག་ཡིན་ནའི་གཡོ་དང་ཁྲམ་པ་བཤད་བྱས་རག་ཐབས་བྱེད་ཀྱི་མ་རེད། འདོད་རྔམ་དང་ཐེ་ཚོམ་མེད་པའི་མི་དེ་དོན་མེད་ཀྱི་སེམས་ཁྲལ་ཡང་ཡོད་མ་རེད། མི་གཞན་གྱི་གདེང་འཇོག་གིས་གཡོ་འགུལ་མ་ཐེབས་པར་རང་ཉིད་ཁ་གསལ་གཏིང་གསལ་གྱི་མི་ཅིག་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་ལྷག་བསམ་རྣམ་དག་གི་མི་དེ་ལྐུགས་རྟགས་ཚ་པོ་དང་འཇིག་རྟེན་གྱི་འགྲོ་ལུགས་ཤེས་ཀྱི་མི་འདུག་མ་གསུངས་ཤིག་སྤྱིར་བཏང་གི་མི་དང་བསྡུར་བ་ཡིན་ན་ཁོ་ཚོའི་བསམ་བློའི་ཆུ་ཚད་དེ་མཐོ་པོ་ཞེ་དྲག་ཡོད་རེད་ལ། བློ་གྲོས་ལྡན་པའི་མི་ཤ་སྟག་རེད།